ཨོཾ་ཨཱཿཧཱུྃ་རུ་བདེ་ཆེན་འབར་བ་དབང་གི་ཕོ་བྲང་དུ། བདེ་སྟོང་སོ་སོར་རྟོག་པའི་ཡེ་ཤེས་སྐུ། མ་ཆགས་བདེ་ལྡན་པདྨ་རང་བཞིན་ལས། རྡོ་རྗེ་ཉི་མ་སྣང་བ་ཆེན་པོ། ཆོས་སྐུ་སྣང་བ་མཐའ་ཡས་རྡོ་རྗེ་འཆང་། འཇིག་རྟེན་དབང་ཕྱུག་ཐུགས་རྗེ་རྗེས་ཆགས་གཟུགས། པདྨ་རྒྱལ་པོས་འཁོར་འདས་མངའ་དབང་བསྒྱུར། སྣང་སྲིད་ཟིལ་གནོན་དབང་ཆེན་ཧེ་རུ་ཀ། གསང་བ་ཡེ་ཤེས་བཛྲ་བྷ་ར། བདེ་མཆོག་འདོད་པའི་རྒྱལ་པོ་བདེ་ཆེན་གཏེར། མ་ལུས་སྐྱེ་དགུའི་ཡིད་འཕྲོག་རབ་བྱིན་མ། མཆོག་ཏུ་མཆོག་གི་དབང་ཕྱུག་བདེ་དང་། དབང་མཛད་རྡོ་རྗེ་དཔའ་བོ་བཛྲ་གིའི་ཚོགས། སྣང་སྟོང་མཉམ་པ་ཆེན་པོའི་ངང་ཉིད་དུ། རྡོ་རྗེའི་སྐུ་ཡིས་གར་གྱིས་གྲུ་གསུམ་གཡོ། འགག་མེད་གསུང་གི་ཞབས་སྒྲས་ཁམས་གསུམ། འོད་ཟེར་དམར་པོས་འཁོར་འདས་ཡོངས་ལ་ཁྱབ། སྲིད་ཞིའི་དྭངས་བཅུད་བྱང་དུ་བུར་ཆུ། རྡོ་རྗེ་ཆགས་པ་ཆེན་པོ་ཐུགས་ཀྱིས་གནོན། རྣམ་གཉིས་དངོས་གྲུབ་འདོད་དགུའི་མཆོག་སྩོལ། རྡོ་རྗེ་ལྕགས་ཀྱི་ཞགས་པ་ཆེན་པོ་ཡིས། སྣང་སྲིད་བདེ་བ་ཆེན་པོར་སྡོམ་བྱེད་པ། མཐའ་ཡས་སྒྱུ་འཕྲུལ་དྲ་བའི་རོལ་གར་ཅན། ཏིལ་གྱི་གོང་བུ་བྱེ་བ་བཞིན་བཞུགས། རབ་འབྱོར་རྩ་གསུམ་དབང་གི་ལྷ་ཚོགས་ལ། གུས་པས་གསོལ་བ་འདེབས་སོ་བྱིན་གྱིས་རློབས། མཆོག་ཐུན་དངོས་གྲུབ་འདོད་དགུའི་ཕ་མཐའ། ཐོགས་མེད་དབང་སྡུད་བྱེད་པའི་དངོས་གྲུབ་སྩོལ།